དེ་ནི་ང་ཚོ་ལ་ཆོས་ཀྱི་དོན་དག་མ་གཏོགས་གཞན་གྱི་ལས་ཀ་སྣེ་གཅིག་མེད་པ། དེ་དེ་རེད་པ། འོ་དེ་ཡིན་དུས་སྐབས་སུ་ལ་དེ་ནི་ཁྱེད་རང་ཚོས་དེ་ནང་བཞིན་གྱི་བསམ་བློ་བཏང་། བྱམས་མགོན་སྐལ་ལྡན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ཉིན་གྲངས་ཁ་ཤས་སྔོན་བོད་ཁམས་སྡེ་དགེ་ཁུལ་དུ་ཕེབས་ཡོད་པའི་བརྙན་པར་མང་དག་ཅིག་སྤྱི་ཚོགས་དྲ་ལམ་དུ་མཇལ་རྒྱུ་བྱུང་ཡོད་ཅིང་། འབྲེལ་ཡོད་མི་སྣ་ཞིག་གིས་ད་རེས་རིན་པོ་ཆེ་མཆོག་བོད་ནང་དུ་ཕེབས་པ་དེ་རྒྱ་གར་གཞུང་དང་རྒྱ་ནག་གཞུང་གཉིས་ཀའི་མོས་མཐུན་ཡོད་པའི་ཐོག་ནས་ཕེབས་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། དེ་བཞིན་བོད་ནང་ནས་པར་ལེན་བྱས་པའི་བརྙན་པར་ལག་སོན་བྱུང་བ་དེ་དག་གི་ནང་། བོད་མི་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བས་ལག་ཏུ་མཇལ་དར་བསྣམས་ཏེ་རིན་པོ་ཆེ་མཆོག་ལ་དགའ་དད་སྤྲོ་གསུམ་གྱི་ངང་ཕེབས་བསུ་གཟབ་རྒྱས་ཞུ་བཞིན་ཡོད་པ་རེད་འདུག། རིན་པོ་ཆེ་མཆོག་ད་རེས་བོད་ཁམས་སྡེ་དགེ་ཁུལ་དུ་ཕེབས་པ་ནི་གཙོ་བོ་གདན་ས་དཔལ་སྤུངས་དགོན་དུ་གནས་གཟིགས་ལ་ཕེབས་པ་ཞིག་རེད་འདུག་ལ། སྤྱི་ཚོགས་དྲ་ལམ་ཐོག་གྱར་བའི་སི་ཏུ་རིན་པོ་ཆེ་མཆོག་གིས་བོད་ནང་གི་མང་ཚོགས་ལ་བཀའ་གནང་བའི་སྒྲ་སྒམ་ཞིག་གི་ནང་རིན་པོ་ཆེ་མཆོག་གིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་དེ་རིང་དེ་ནས་གདན་ས་ཆེན་པོ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཕྱོགས་མཐའ་དྲུག་ནས་ཕེབས་པའི་མཆོག་སྤྲུལ། བླ་མ། མཁན་པོ། དད་ལྡན་མི་མང་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཏེ་འདུག། དེ་ནས་ཁྱེད་རྣམ་པ་ཕེབས། ད་རེས་ང་ཚོ་འདི་ན་ལས་གཅིག་མཇལ་བ་དེ་ལ་ང་སེམས་ཤིན་ཏུ་ནས་ཀྱང་དགའ་ཚོར་ཆེན་པོ་བྱུང་། ཡིན་ན་ཡང་ད་རེས་ང་ཨི་ན་ལས་ཡོང་རྒྱུ་དེ་ལོ་35་གི་རྗེས་ལ་དེ་ནས་ཡོང་པ་རེད། ད་རེས་དེ་ནས་ང་འདི་ན་འོང་རྒྱུ་དེ་ལ་འབད་བརྩོན་མང་པོ་བྱས། འབྲེལ་པ་མང་པོ་བྱས་ནས་དེ་ནས་དོན་དག་སྙིང་པོ་དེ་ལ་ང་རང་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དང་དེ་ནས་ཡན་ལག་གཅིག་གཉིས་ཅིག་ལ་དེ་ནས་མཆོད་མཇལ་ལྟ་བུ་བྱས། སྨོན་ལམ་ལྟ་བུ་བྱས། དེ་ནས་དེ་རྣམས་གཅིག་མཇལ། སྨོན་ལམ་གཅིག་བརྒྱབ། དེ་བྱེད་རྒྱུ་གི་དོན་དུ་ལ་ཡོང་པ་རེད། དེ་གི་གོ་སྐབས་དེ་ཆ་ཚང་མ་དེ་དེ་ནས་གནད་ཡོད་ཀྱི་ད་ཚང་མས་ཀྱི་གོ་སྐབས་གནང་བ་རེད། གོ་སྐབས་ཐོབ་པ་རེད། སི་ཏུ་རིན་པོ་ཆེ་མཆོག་ཐེངས་འདིར་བོད་ཁམས་སྡེ་དགེར་ཕེབས་དོན་དེ་ཡང་དཔལ་སྤུངས་དགོན་པར་ལོ་35འི་རྗེས་ལ་ཡང་མཆོད་མཇལ་དུ་ཕེབས་པ་ཞིག་ཆགས་ཀྱི་འདུག་ཀྱང་། ཁོང་གི་བསམ་ཡུལ་ལས་འདས་པ་ཞིག་ལ་བོད་ཀྱི་ས་གནས་གང་ས་ནས་གྲྭ་བཙུན་དང་མང་ཚོགས་རྒྱ་ཆེན་པོ་ཞིག་གིས་ཁོང་མཇལ་ཁར་ཕེབས་ཡོད་པ་རེད་འདུག། ད་རེས་ང་འདིར་ཡོང་པའི་སྐབས་སུ་ལ་དེ་ནི་མཛད་སྒོ་དང་དབང་གནང་རྒྱུ་དང་ཆོས་བཤད་རྒྱུ་དང་འོ་དེ་ཚོའི་གྲས་དེ་ཡོད་ལེ་མ་རེད། དུས་ཚོད་ཐུང་ཐུང་གཅིག་མ་གཏོགས་ཡོད་ལེ་མ་རེད་པ། དེ་ཡིན་དུས་དེ་ནི་ང་ཕར་རྒྱ་གར་འཕགས་པའི་ཡུལ་ལ་ཕར་འགྲོ་དགོས་ལེ་རེད། ཡིན་ན་ཡང་ད་ཁྱེད་རྣམ་པ་སླེབས་ཚར་ལེ་རེད་ལེ། འོ་ཁྱེད་རྣམ་པ་ཚང་མ་སླེབས་ཚར་དུས་དེ་ནི་ད་ཁྱེད་རྣམ་པ་གི་འོང་རྒྱུ་དེ་དེ་ནི་ཆོས་ཀྱི་རེ་བ་ཅིག་བྱས་ནས་འོང་ལེ་ཡིན་དུས་དེ་ནི་ད་ཁྱེད་རྣམ་པ་ལ་ང་གི་བཀའ་བསྒོ་ཅིག་འདོན། དེ་ནས་དེའི་ནང་ནས་སྐྱབས་འགྲོ་ཡང་ཐེབས་བསྡད་ཡོད་རེད། སེམས་བསྐྱེད་ཡང་ཐེབས་བསྡད་ཡོད་རེད། ཚང་མ་ཆ་ལ་ཐེབས་བསྡད་ཡོད་རེད། དེ་ནས་ཁྲུས་ཅིག་བྱེད། འོ་ཁྲུས་དེ་ག་རེ་རེད་ཟེར་ན་ནད་མེད་པ། སེམས་སྡུག་བསྔལ་མེད་པ། བྱ་བ་ལམ་འགྲོ་ཡོང་བ། ཚེ་འདི་ལ་སྐྱེ་བ་ཕྱི་མ་ལ་དག་པའི་ཞིང་དུ་སྐྱེ་བ་ལ་སོགས་པ་ད་ཆོས་ཀྱི་དོན་དག་གི་སྙིང་པོ་ཚང་མ་འགྲུབ་པའི་ཆེད་དུ་ལ་དེ་ནས་ཁྲུས་ཅིག་བྱེད་རྒྱུ་རེད། ཁྲུས། དེ་བྱེད་དུས་ཁྱེད་རྣམ་པ་ལྷོད་ལྷོད་བྱས་ནས་ཁ་གི་མ་ཎི་དང་བཛྲ་གུ་རུ་དང་དེ་འདྲ་འདོན། སྐྱབས་འགྲོ་དང་དེ་འདྲ་འདོན། ད་ལྟ་ལམ་སང་ལ་དེ་འདྲ་ཚང་མ་ཡག་པོ་བཟོ་ཐུབ་མིན་དེ་འདྲ་ཅི་མ་རེད་དེ། དེ་ནི་དགེ་སློང་ཅིག་རེད། དེ་ནི་ད་བླ་མ་གོང་མ་རྣམ་པ་གི་བྱིན་རླབས་ཡོད་ལེ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ང་རང་གི་སྨོན་ལམ་ཡག་མོ་ཅིག་བརྒྱབ། ཁྱེད་རྣམ་པ་ཚང་མ་ཚེ་རིང་པོ་ཡོང་བ་ཤོག། ནད་མེད་པར་ཤོག། སྐྱིད་པོ་ཡོང་བ་ཤོག། དེ་ནི་ཡུལ་ལུང་པ་ཐམས་ཅད་ལ་ཞི་བདེ་བདེ་སྐྱིད་ཕུན་སུམ་ཚོགས་པ། འཛམ་བུ་གླིང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་ཤོག་ཟེར་ངས་སྨོན་ལམ་བཏབ་ལེ་ཡིན། དེ་ཁྱེད་རང་ཚོ་གིས་དེ་སྨོན་ལམ་བཏབ། འུར་རྒྱབ་མ་འདུག། སེམས་པ་ལྷོད་ལྷོད་གྱིས། ཨ་ནི་དེ་ནས་མ་གོ་སྒྲིག་ཡོད་པ་ལྟར་དུ་ལ་སོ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 འི་གི་ཚུར་ཕེབས་འོང་ས་གི་དགོན་པ་ཡིན་ན་ཡང་རེད། ཡུལ་ཡིན་ན་ཡང་རེད། ད་ག་ན་ཡིན་ན་ཡང་དེ་ན་ལ་ཕ་དེ་ནས་ཡག་པོ་བྱས་ནས་བཀྲ་ཤིས་ལོ་ལེགས་བྱས་ནས་ཕེབས་སོང་། ང་རང་གིས་ཁྱེད་རང་ཚོ་ལ་ད་བསླབ་བྱ་ཟེར་ན་ཡང་འདྲ། ང་རང་གིས་ཁྱེད་རང་ཚོ་ལ་རེ་འདུན་ཟེར་ན་ཡང་འདྲ། འོ་དེ་ཡིན། སྐར་མ་9་དང་སྐར་ཆ་23་ཅན་གྱི་སྒྲ་སྒམ་དེའི་ནང་གོ་ཐོས་ལྟར་ན། ཁོང་གིས་མང་ཚོགས་རྣམས་ལ་འདུ་འཛོམས་ཆེན་པོའི་ཁྲོད་འཚང་ཁ་རྒྱག་པ་སོགས་བྱུང་ན། བྱིས་པ་དང་རྒན་རྒོན་རྣམས་ལ་དཀའ་ངལ་འབྱུང་གི་རེད་ཅེས་གསུངས་ཤིང་། ལྷོད་ལྷོད་ངང་ཁོང་གིས་རེ་བ་གནང་བ་ལྟར་དུ་རང་གནས་སུ་ལོག་ཕེབས་དགོས་ཞེས་ཐེངས་དྲུག་གསུངས་འདུག་ལ། ཁོང་ཕེབས་དོན་དེ་ཡང་ཆོས་ཕྱོགས་ཀྱི་ལས་དོན་ཁོ་ན་ལས་གཞན་གང་ཡང་མེད་པས། མ་འོངས་པར་སླར་ཡང་ཕེབས་ཐུབ་རྒྱུའི་ཕྱོགས་གཉིས་ཀ་ནས་སྨོན་ལམ་འདེབས་དགོས་པ་ཡང་གསུངས་འདུག། ང་སྔོན་མ་ཡང་ཡོང་བ་ཡིན་པ། དབང་འདོན་པ་ཡིན་པ། ཆོས་བཤད་པ་ཡིན་པ། ཟླ་བ་ཟླ་གྲོངས་བྱས་ནས་འོ་མ་འོངས་པ་ལ་ཡང་དེ་ནང་བཞིན་གྱི་དེ་ནས་ཡོང་བའི་གི་སྨོན་ལམ་དང་ཡིད་ཆེས་བྱས་རེ་བ་བྱས་ནས་སྨོན་ལམ་བརྒྱབ་ནས་བསྡད་ཡོད། ཡོང་གི་རེད། ཁྱེད་རང་ཚོ་གིས་སྨོན་ལམ་ཡག་པོ་བརྒྱབ། ང་རང་གིས་སྨོན་ལམ་ཡག་པོ་བརྒྱབ། ད་ཚང་མ་དེ་ནི་དམ་ཚིག་སྲུང་། དམ་ཚིག་སྲུང་ཟེར་དུས་སྐབས་སུ་ལ་ད་ངེད་ཀྱིས་ཨེ་ནས་ལས་རེ་བ་ཅིག་བརྒྱབ་ནས་དེ་ནི་ཁྱེད་རང་ཚོ་ལ་ཅིག་ལབ་དུས་འོ་དེའི་ཁ་ལ་ཉན་ཤོག་དེ་གཞུག་མ་ཡག་མོ་ཐུག་འོང་ལེ་རེད། འོ་ཡ། སྤྱི་ཚོགས་དྲ་ལམ་དུ་ཐོན་པའི་བརྙན་ཐུང་ཞིག་གི་ནང་སི་ཏུ་རིན་པོ་ཆེ་མཆོག་གི་བཞུགས་གནས་ཀྱི་དགོན་པའི་ཕྱི་རོལ་གྱི་ལམ་བར་དུ་བོད་མི་ཁག་ཅིག་གིས་དཀར་རྟགས་ཀྱི་བཀྲ་ཤིས་རྟགས་བརྒྱད་བྲིས་བཞིན་པ་དང་ནམ་མཁར་འཇའ་ཚོན་ཤར་བ་ཡང་མཐོང་རྒྱུ་འདུག་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དགོན་པ་ནི་ཕྱི་ལོ་1727་ལོར་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་མ་ཧཱ་པཎྜི་ཏ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་མཆོག་གིས་ཕྱག་བཏབ་པ་ཞིག་དང་། དུས་དེ་ནས་བཟུང་ཀྭན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་རིམ་བྱོན་གྱིས་རྒྱུན་འཁྱོངས་གནང་དགོས་གལ་ཆེ་བར་གཟིགས་ཏེ། བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གིས་ཕྱི་ལོ་2011་ལོར་རྒྱ་གར་དུ་གདན་ས་དཔལ་སྤུངས་ཤེས་རབ་གླིང་ཞེས་སྨན་དང་རྩིས། བརྡ་སྤྲོད་སོགས་ཐུན་མོང་གི་རིག་གནས་སློབ་གཉེར་གྱི་བསྟི་གནས་གསར་དུ་བཙུགས་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།